སྟོན་པ་ཤཱཀྱ་ཐུབ་པས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན། ཞེས་གསུངས་པ་ལྟར། དུས་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་བའི་སྐབས། ནང་པའི་གཞུང་ལུགས་དེ་ནི་ཚན་རིག་གི་ལམ་ནས་སློབ་སྦྱོང་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་བཞིན། དེ་རིང་བོད་ཀྱི་དཔེ་མཛོད་ཁང་གི་མདུན་ཐང་དུ་བདུད་ཀྱི་གསང་བ་ཞེས་པའི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་། ཨ་ནི་གཤམ་ལ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་སུ། བོད་མི་ཚོའི་ངོས་ནས་ཚན་རིག་གི་སློབ་སྦྱོང་དེ་དོ་སྣང་གནང་དགོས་རྒྱུ་གལ་ཆེན་པོ་ཇི་ཙམ་ཡིན་མིན་ཐད་ལ་བཀའ་འདྲི་ཞུས་པར། ད་ལྟའི་ང་ཚོ་དོ་སྣང་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་མི་ཟེར་མཁན་དེ་སྤྱིར་བཏང་ནས་ད་དམིགས་ཡུལ་འདྲ་བོ་དེ་བདེ་སྐྱིད་ཆེད་དུ་རེད་བ། གཏན་གྱི་བདེ་སྐྱིད། གཏན་གྱི་བདེ་སྐྱིད་ཟེར་གྱི་ཡོད་རེད། ད་འཕྲལ་གྱི་བདེ་སྐྱིད་དགོས་ཀྱི་རེད་བ། ད་བདེ་སྐྱིད་ཟེར་དུས་ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་གཉིས་རེད་བ། ལུས་ཀྱི་བདེ་སྐྱིད་སྤེལ་དོན་དག་ལ་ད་ཚན་རིག་དང་འཕྲུལ་རིག་དེ་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཆགས་བསྡད་མཁན་ཅིག་རེད་བ། དཔེར་ན་འཕྲུལ་ཆས་ཐོག་ནས་ང་ཚོས་ད་ངས་བཤད་དགོས་མ་རེད། མང་པོ་ཞེ་པོ་ཅིག་ཕར་ཚུར་འགྲིམ་འགྲུལ་ཡིན་ན་ག་རེ་ཡིན་ན་ལས་སླ་བོ་བྱེད་དུས་མང་པོ་ཅིག་བཟོས་བཞག་ཡོད་རེད། དེ་མིན་པའི་མཐུན་རྐྱེན་ག་རེ་ཡིན་ན་མང་པོ་བཟོས་བཞག་ཡོད་རེད་བ། ད་དེ་ཡོང་ས་དེ་ཚན་རིག་ཡོང་གི་ཡོད་ཙང་ཚན་རིག་སྦྱང་དགོས་ཡས་འདི་ཆགས་ཀྱི་ཡོད་རེད་བ། ད་ཡིན་ན་འདི་གཅིག་པུ་ཚན་རིག་དང་འཕྲུལ་རིག་གཅིག་པུ་གིས་ཕན་གྱི་ཡོད་མ་རེད། དེ་ནང་བྱམས་སྙིང་རྗེ་དེ་རྩ་བ་ཉིད་ནས་འདང་གི་ཡོད་མ་རེད། ཚན་རིག་ནང་ལ་བྱམས་སྙིང་རྗེ་བསླབ་ཡས་ཀྱི་སློབ་ཚན་ཟེར་དེ་འདྲའི་དམིགས་བསལ་གང་ཡོད་མ་རེད། ཡིན་ན་ཚན་རིག་སྦྱངས་ན་ཚན་རིག་གིས་ཁོ་བརྟག་དཔྱད་རང་བྱས་ནས་དངོས་ཡོད་གནས་ཚུལ་ག་རེ་འདུག་དེ་བརྟག་དཔྱད་བྱེད་དུས། ཨེ་ནི་དེའི་བརྟག་དཔྱད་བྱས་པའི་གྲུབ་འབྲས་དེ་གིས་བྱམས་སྙིང་རྗེ་ཡོད་ན་ཕན་ཐོགས་འདུག་ཀླད་པ་ལ་ཁྱད་པར་འགྲོ་གི་འདུག་བསམ་བློ་ལ་ཁྱད་པར་འགྲོ་གི་འདུག་དེ་བསྟན་ཡས་དེ་ཁོ་ཚོས་བསྟན་ཡོང་གི་འདུག་འཕྲུལ་ཆས་སྒང་ནས། འོ་དེ་འདྲ་བྱེད་དུས། གང་ལྟར་ད་མདོར་བསྡུས་ནས་ཞུས་པ་ཡིན་ན་ནང་ཆོས་ཡིན་ན་ཡིན་རེད། ཚན་རིག་ཡིན་ན་རེད། ང་ཚོ་དམིགས་ཡུལ་འདྲ་བོ་དེ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བྱས་ཙང་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་དེ་དངོས་ཡོད་གནས་ཚུལ་བརྟག་དཔྱད་བྱས་ནས་རེད་བ། ཚན་རིག་གི་ཐོག་ནས་ཡིན་ན་འདྲ། ནང་ཆོས་ཐོག་ནས་ཡིན་ན་འདྲ། དངོས་ཡོད་གནས་ཚུལ་དེ་བརྟག་དཔྱད་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་ལུས་སེམས་ཀྱི་བདེ་ཐང་བཟོ་ཡས་གལ་ཆེན་པོ་རེད་ཟེར་ཏེ། ད་དཔེར་ན་ད་ལྟ་འདི་རྡུལ་ཕྲན་ཟེར་དུས་ཧོབ་ཟེར་ན་འབྲེལ་བ་མེད་ཀྱོག་ཅིག་རེད་འདུག་བ། བསམ་བློ་ཡག་པོ་བཏང་ཡོང་དུས་རྡུལ་ཕྲན་ཟེར་དུས་ང་ཚོའི་ལུས་དེ་རྡུལ་ཕྲན་གྱིས་གྲུབ་ཀྱོག་རེད། དེ་ང་ཚོས་ཤེས་ཀྱི་ཡོད་མ་རེད། དྲང་པོ་བཤད་ན། ང་ཚོ་དཔེར་ན་རྡུལ་ཕྲན་མང་པོ་ཅིག་རུག་རུག་བྱས་བཞག་ཀྱང་མ་གཏོགས་ག་གེ་ཡོད་མ་རེད་ལུས་ལ། ད་དེ་འདྲས་ཀྱི་གནས་ཚུལ་དེ་རྟོགས་པ་ཡིན་ན་ནང་ཆོས་ནང་ནས་སྟོང་ཉིད་རྟོགས་པ་ཟེར་དེ་འདྲ་བོ་འདྲ་བོ་རེད་བ། གང་ལྟར་ཨ་ཙི་ལུས་ཟེར་མཁན་དེ་འདི་འདྲས་ཅིག་རེད་ཤག་མི་སྙིང་པོ་ཞེ་དྲག་གང་མི་འདུག་ཨ་བསམ་པ་ཡོད་དུས་ཡང་དེ་གཅིག་པའི་ངར་འཛིན་ཆུང་དུ་འགྲོ་ཡས་དང་རེད་བ། གཞན་ལ་བརྩེ་སེམས་ཆེ་དུ་འགྲོ་ཡས་དེ་འདྲས་ལ་ཕན་གྱི་ཡོད་རེད་བ། དེ་རིང་འགྲེམས་སྟོན་གྱི་བརྗོད་གཞི་གཙོ་བོ་ནི་བདུད་ཀྱི་གསང་བ་ཞེས་པ་དེ་ཆགས་ཀྱི་འདུག་གཤམ་ལ་ང་ཚོས་དེ་རིང་འགྲེམས་སྟོན་གོ་སྒྲིག་གནང་མཁན་གྱི་ཁོངས་སུ་ཡོད་པ་བླ་མ་སངས་རྒྱས་རིན་པོ་ཆེ་མཆོག་ལ་ཨ་ནི་བདུད་ཀྱི་གསང་བ་ཞེས་པ་དེ་ག་རེ་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་དེ་རིང་འགྲེམས་སྟོན་གཟིགས་མཁན་གྱི་ཁོངས་སུ་ཡོད་པ་ཚེ་རིང་སྒྲོལ་མ་ལགས་ཀྱི་གཟིགས་ཚོར་ག་འདྲ་བྱུང་ཡོད་མེད་ཐད་ལ་ང་ཚོས་བཅར་འདྲི་ཞུ་གི་ཡིན། ད་རྒྱུ་མཚན་གཙོ་བོ་དེ་ད་ནང་པ་དང་ཚན་རིག་པའི་ངོས་ནས་ད་གཅིག་གི་འཇིག་རྟེན་གྱི་གནས་ཚུལ། ཨ་ནི་འཇིག་རྟེན་གྱི་མཐོང་སྣང་། ཨ་ནི་གཅིག་གི་སོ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 ་གི་ད་ནམ་ཞག་རྒྱུན་དུ་འཚོ་བའི་གནས་སྟངས་ལ་ད་གཅིག་འགྱུར་བ་འགྲོ་ཡ་དང་དེའི་སྐོར་ལ་ད་ཨ་ནི་ང་རང་ཚོ་གི་ད་འདི་སྔོན་ལ་ལོ་4་ཙམ་ཅིག་ད་གཅིག་གི་སློབ་སྦྱོང་བྱས་ཡོད་རེད། ཟབ་སྦྱོང་ཐེངས་བཞི་ལྔ་ཅིག་དུ་འགྲོ་ཡོད་རེད། ཨ་ནི་འདི་གི་གཅིག་གྲུབ་འབྲས་བཟོ་འདྲ་བོ་དང་ཨ་ནི་གཅིག་གི་གང་ཐུབ་ཐུབ་ཀྱིས་ད་མི་མང་དང་འདི་ཚོ་ལ་ནི་གོ་རྟོགས་སྤེལ་ཐུབ་ཡ་གི་ཆེད་དུ་ནི་དེ་འགྲེམས་སྟོན་བྱས་རེད། ད་ལྟ་རྡུལ་གྱི་གསང་བ་ལབ་ན་Secret Particles ལབ་དེ་ཐོག་ལ་ད་ང་རང་ཤེས་ཡོན་གོ་རྟོགས་ཁེ་ཁུ་ཞིག་མེད་ར་གི་ལ། དེ་ཡིན་དུས་ད་དེ་ཡིན་དུས་ང་རང་ལ་ད་ག་ལ་གོ་སྐབས་རོ་ཞིག་ད་ག་ལ་འོ་དེ་བསམ་ནས་དེ་ལ་ད་ཨེག་ཟི་བི་ཤན་དེ་ལྟ་ག་སླེབས་ཡིན་པ། དེ་ཡིན་ད་དང་པོ་དེ་ཡང་ད་ལྟ་འགྲེམས་སྟོན་དེ་ཡག་པོ་དཔེ་འདུག་འདི་ག་ལོར། རིམ་པ་བཞིན་དུ་ཡ་གལ་སྲིད་ད་ང་རོ་ན་མགོ་སྐོར་ཚུགས་མེད་ཡ། དེ་ཡིན་དུས་ཨ་ནི་དང་པོ་འགྲེལ་བཤད་ཨ་ནི་དེ་ནེག་སི་ཨ་ནི་ག་རེ་ཡིན་མིན་ཚང་མ་བང་རིམ་བང་རིམ་འདུག་ར། དེ་ཡིན་དུས་ཧ་ལོ་ཧ་ད་ང་རང་སྦྱངས་དང་སྦྱང་བཞིན་པ་ཡིན། ཨ་ནི་དེ་རིང་འགྲེམས་སྟོན་དེ་དང་སྟབས་བསྟུན་ཨ་ནི་ཡོང་རྒྱུ་བསྡད་པའི་ཨ་ནི་ཚེས་16་ལ་ཡང་ན་Science from Monks ཞེས་པའི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡ་རེད་འདུག་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས།